སྐལ་བཟང་ཝི་ལོག་གཟིགས་མོ་གཟིགས་མཁན་ཚང་མ་ལ་དུས་གསུམ་བདེ་ལེགས། བཀྲ་ཤིས་བདེ་ལེགས། ཨ་ནི་ད་རིང་སྐལ་བཟང་ག་པར་སླེབས་འདུག་བསམ་ཡོད་ཀྱི་རེད། ཨ་ནི་ད་ལ་དྭགས་ལ་བསྡད་མཁན་དེ་ཚོ་ད་མང་ཆེ་ཧ་གོ་གི་ཡོད་ཀྱི་རེད། ང་ཨ་ནི་རྫ་ཆུ་སོ་ན་སོ་ན་པད་ལ་ད་ཚང་མ་ཧ་གོ་གི་ཡོད་རེད། མང་ཆེ་ཧ་གོ་གི་ཡོད་ཀྱི་རེད། ཨ་ནི་འདི་ནང་ལ་ག་འདྲ་ག་འདྲ་ཡོད་མེད་ཨ་ནི་ཚང་མ་ལ་སྟོན་གི་སྟོན་གི་བྱེད་གོ། ལགས་སེ། བཀའ་དྲིན་ཆེ། འདི་ནས་ནི་ཡ་ཧའི་ཝེ་རེད། ནེ་ཤ་ནལ་ཧའི་ཝེ། ང་ཚོ་འདི་ནས་ནི་ཅི་ནས་ག་རེ་ཤེས་ལ་འགྲོ་ཡ། ཨ་ནི་དེ་ལ་དོ་དེ་འདུག་ཅི་ས་ད་འདི་ན་འཛུལ་ཡ་རེད། འདི་རེད། ད་འདི་ནང་འདི་འཛུལ་ར། འཛུལ་དུས་སྒང་ལ་ཨ་ནི་དུག་ལོག་ཆེ་བོ་བརྒྱབ་ར། ཨ་ནི་འདི་ནང་བླུག་ཡ་རེད་འདུག་ར། ཨ་ནི་འདི་རྗེས་ལ་དེ་སོ་སོ་སོ་ཤ་ཝར་བྱེད་ར། ཨ་ནི་ཤ་ཝར་བྱེད་ཚར་བ་དང་ཨ་ནི་དེ་འདི་ནང་འཛུལ་ཡ་རེད་ཤག་ད་ང་ཚོ་ཤ་ཝར་བྱེད་ཚར་ཡོད་ར། After shower. After shower. ཨ་མ་ད་འདི་ནང་ད་ཡོད་ཚ་བོ་ད་འོ་ཡ། དོ་སོ་ལེན་ཚར་ད། ད་འོ་འདི་རེད་རེད། ད་དེ་ལ་མེ་ཌམ་མཛེས་མ་ཞིག་རེད། ཁྱེའུ་འདུག་གི། ཁོང་། ཁྱེའུ་རེད། ཐེངས་མ་ག་ཚོད་ཡོད་ཁྱོད། གསུམ་པ་བཞི་པ་ལྔ་པ་ཕྱིན་གི་རེད། ང་ནི་ཐེངས་མ་དང་པོ་ཡོད་ར། དཔེ་སྐྱིད་པོ་བྱུང་སོང་། གཙོ་བོ་ད་ཡོད་དེ་ཡོད། ག་རེ་དགེ་བཤེས། སོ་སོ་ཡོད། ཨ་བ་ཨང་འགྲོ་ཁྲིད་ན་ཡག་པོ་འདུག་ད་མིན་ཨ་བ་ཨང་ཟེར་ད་ཨ་བ་ཨང་གཉིས་ཆ་མཉམ་ཁྲིད་ད་ཡང་ང་རང་དེ་ངོ་ཚ་ལང་ཞིག་ད་གཞན་པ་ད་འོ་དེ་འདྲའི་ཁྲིད་ཡ་རེད་ཤག་དེ་མིན་རི་ལེག་སི་དཔེ་རག་འདུག་ར། སོ་དེ་སི་གི་ཡོ། ཡིན་འུ་ནོ་རི་ཀ་མན་ཅིག་སོ་སོ་ཕ་མ་འགྲོ་མཉམ་ཡོང་ན་ཡོ་དཔེ་ཡག་པོ་འདུག་ད་ང་ཡོ་དེམ་དང་པོ་འགྲོ་དུས་ཡ་ང་ཡི་བསམ་སོ་ད་མི་ཚང་མ་ལ་ཡིན་འདྲི་བ་ཅིག་ག་རེ་ཡི་མེད་ར། ཉམས་མྱོང་འགྲོ་མེད་ར། ད་ཅི་འགྲོ་བྱེད་འོ་ན་བསམ་ཡ་ག་འདྲི་འགྲོ་ཁྱེར་དགོས་ན་ཅི་ཅིག་ཡོ། ནང་ལོགས་འཛུལ་ན་ག་འདྲ་ཡོད་ན་བསམ་ཡ་ར། དང་པོ་ཅི་བྱེད་འོ་ན་གཉིས་པ་ཅི་བྱེད་འོ་ན་ཅིག་བསམ་གི་ཡོད། དེ་རིང་ཚོར་བ་ཡང་ང་ལ་བྱུང་རེད། ཁ་ཅིག་ང་དེ་རིང་ཐེངས་མ་དང་པོ་ར། ད་ཨ་ལ་མོ་ད་ཐེངས་མ་གསུམ་རེད། ད་ཨ་ལ་མོ་གི་པི་ལ་ནིང་མེད་ད། ཐོབ་རྒྱ་ཐོབ་རྒྱ་ལས་ར། པེ་ཊོལ་ཞིག་ཀྱང་ག་ལས་འདུག་པེ་ཊོལ་ཀྱང་ཨ་ནི་པེ་ཊོལ་པམ་འགྲམ་ལ་ད་དེ་ལས་བྱས་བྱ། ཨ་ནི་ཏག་ཏག་སྟོང་པ་རེད་ཤི་ཡ། ཨ་ནི་སྐྱིད་པོ་འདུག་དཔེ་སྐྱིད་པོ་འདུག་ད་ཕྱི་ལོགས་དེ་ངས་ཁྲེལ་མི་འདྲ་འདི་ན་དེ་བྱས་ངས་ཁྲེལ་འདྲ། དངོས་གནས་ར་ཡག་པོ་འདུག་དེ་མིན་ཚུལ་ཡག་ད་དེ་མ་དང་པོ་འགྲོ་སླེབས་ངེས་འགྲོ་ཞུ་ན་ཨིན་འདྲ་བསམ་འདྲ་བོ་རེད། ཅི་བྱེད་འོ་ན་ཅི་བྱེད་འོ་མེད་ན་འགྲོ་བསམ་འདྲ་ག་སོ་སོ་སོ་ག་ཅི་ཡོད་དོག་ལོ་བྱེད་ནང་ལོ་བྱེད་བས་དེ་ཚོ་ཁྱེར་ལེགས་ཞུ་ར། དེ་ད་དེ་ག་རེ་ཀ་པར་འདུག་གི་ཀ་པར་ནང་ད་ག་ཡ་རེད། དེ་དང་པོ་ཤ་ཝར་བྱེད་ཡ་རེད། ཨ་ནི་གཉིས་པ་ཡོད་དེ་ག་རེ་སོ་ན་ཅི་སོ་ལ་ཅི་དེ་ཨིན་འདྲ། ད་དེ་ལ་ཁ་ལ་ཚིག་ཏག་ཏག་ཡང་ཚིག་མ་འདྲ་ནས་ཡང་ང་ཅག་ཨ་ར་ནོ་འོ་དེ་བྱེད་ཡ་རེད། དེ་གཉིས་པ་ཕ་ཤ་ས་ལང་ཚོ་རྒྱག་ཡ་བྱེད་རེད། འོ་དེ་རྒྱག་ཡ་རེད། དེ། ལང་ཚོ་རྒྱབ་དེ་ཡང་ཁྱོད་རང་ལ་གཟུགས་པོ་ཤར་ཤར་བྱེད་དེ་ཚར་རེད། དེ་མིན་ཚེ་འོ་རང་དང་པོ་ཅི་བྱེད་འོ་ན་བསམ་དྲག་གི་འོ་དེ་འདྲ་རེད་འདུག་ཅང་ཅང་འདྲ་ཁ་ལག་ད། དངངས་སྐྲག་དངངས་སྐྲག་ད་མ་རེད་ད། ཨ་ད་ཡང་ཅིག་ཡོད་ན་མ་རེད། ཨ་ལ་བསམ་གི་ཁ་སང་ཡོད་ཅི་ཟེར་འདུག་ཟེར་བ་ཁ་ཤས་ཀྱི་ཡ་ཨི་ནང་འཛུལ་འདུག་ག་ལ་ཡ་ཁ་ཤས་ཡང་ཁ་ལག་ཟ་གོ་རེད་ཅིག་ཅིག་ཅིག་ཡང་མང་པོ་ལ་ཡ་ཞིག་འདུག་འོ་དེ་ཨ་ལ་ཨ་ལ་ང་ནི་ང་དངངས་སྐྲག་སྐྱེས་བྱུང་བ་དང་ཉེ་དངོས་ནས་དང་པོ་ནས་འཛུལ་ཡོད་ལ་རླངས་པ་འགྲོ་ཅི་ཅི་རེད་དུ་བ་འགྲོ་ཅི་ག་ནས་ཐོན་བྱུང་བསམ་བྱུང་། ཨོ་ཁེ་ཨོ་ཁེ། ཨ་ནི་ཨ་ལ་མོ་གི་ཨི་ནང་ལ་འཛུལ་ཨི་འདྲ་འཛུལ་ཨི་འདྲ་འཛུལ་ཨི་འདྲ་འཛུལ་ལ་ཟེར་དེ་སྐྱིད་པོ་འདུག་ད་དོན་ངན་གྲོས་མི་ར་ད་འཛུལ་དེ་ ད་རྡོག་རྡོག་ཅི་ཟེར་ཟེར་བ་གལ་ཆེ་ད་པད་མ་ངས་འཇི་དེ་སྐམ་བྱེད་རོགས་སྤེ་ཤལ་དེ་ཟེར་བ་ཟེར། ཨ་ཡོ་ཙོ་གལ་ཆེ་གི་ནམ་རྒྱུན་སྐམ་བྱེད་བཀའ་དྲིན་ཆེ། ཡ་བའི། དེ་བྱེད་དུས་དུས་བྱེད་འོ། ནེག་སི་ཡར་སྟོན་གོ། ཕ་ཆོས་ཟེར་དུས་ར་དེ་སྟོན། ད་ཁྱོད་ཚོ་ཡ་སྐར་མ་15་དེ་ལ་ག་འདྲས་ཟིན་གི་རེད་བསམ། ཡ་ད་སྐར་མ་15་ཟིན་སོང་། འདི་ཚོ་ད། ད་སྐར་མ་15་རྫོགས་རེད། ད་ག་ནས་འཛུལ་ཏེ་སྟོན་པ། སི་ཊིམ་བྱས་རེད། སི་ཊིམ་སི་ཊིམ་སི་ཊིམ། ཨ་ད་ནག་པོ་ངོ་མཐོང་མི་འདུག་ད་དེ་ང་ཚོ་སི་ཊིམ་ནང་ལ་ཡོད་ར། ད་ཞེ་དྲག་མཐོང་མི་འདུག་ཡ་མང་ཆེ་རླངས་པ་ཕ་རླངས་པ་ངོ་མི་འདུག་སྐྱིད་པོ་ད་སི། སྐྱིད་པོ། སྐྱིད་པོ་འདུག་ཅིག་ལ་རེད་ད། ཨོ་ད་རླངས་པ་ནང་སླེབས་འདུག་སྐྱིད་པོ་ཡ་ནག་དོམ་དོམ་བྱས་ད་དཀར་ཏོག་ཏོ་ཆགས་ཡ་འདུག་ཤ་ཚི་མ་རེད་ཚི་མ་རེད། ཨོ་ན་རླངས་པ་དངོས་གནས་དཔེ་ཡག་པོ་འདུག Make sure visit, okay, རྫ་ཆུ་སོ་ན། ཁོ་ནི་ལ་སྐྱིད་པོ་འདུག་རི་ལེག་སི་ད་འདི་རེད་ཤག་ད་མ་ཕྱི་ལོགས་ཐོན་གི་ར་ནི་སྟོན་གོ་ར་ཧ་མ་གོ་ཡིན་དེ་ཚོ་ལོ་ཀེ་ཤན་སྟོན་གོ། ད་ངས་ཡི་གེམ་རྩེ་རེད་ཡ། One, two, three. One, two, three. Seriously? Sorry, sorry. Okay. འོ་ད་ཁ་ཐོག་ནས་ཕར་ཕ་ལེ་ཅིག་ཅིག་ག་ལ། ང་རང་མ་ཤེས་ཁ་ཐོག་ཅེས་འགྲོ་མེད་ད། ད་འགྲོ་ད་འགྲོ། ད་འགྲོ། ཨ་ཁོ་ཁྱི་ཤེས་ཚེ་ཟ་ལ། ཁྱི་བ་ནི་ཟ་ལ། ཁ་ཐོག་ད་འདི། The last color. ཀའོ་ཀའོ་ང་ཅག་ཁ་ལ། Okay, ready? We are having a ginger honey lemon tea. Ginger honey. Lemon tea. Cheers. Cheers. ཡང་ངའི་གདོང་པ་འདུག་ཨ་མ་འོ་ཆེ་ཡང་དུ་མོ་དུ་ཐ་མ་དུ་ཁུ་ད་ས། ཅི་ཁུ་ད་ག་ཙམ་གོ། ཨ་ལེ་ཨོ་ཁེ། ཨ་ཨ་ཁ་ཆེ་མ་ཧ་གོ། ཧ་གོ་ཧ་གོ། ཟེར་སྟངས་སི་རི་ཡས་གོ། ཁུ་ད་ག་ཙམ། ད་དེ་ནས་ནི་ཡ་མར་ལོག་འགྲོ་ཡ་རེད་ཡ། ལོག་འགྲོ་དུས་ཕ་ག་རེ། ང་ཚོ་ཕོ་བྲང་འགྲམ་ལ་སླེབས་ཀྱི་རེད། ཨ་ནི་ཡར་འགྲོ་ན་ཤེལ་ལ་སླེབས་ཀྱི་རེད། ཨ་ནི་ཟུར་འདི་རང་འདི་རེད། འདི་རང་རེད། ལགས་སེ། ཨ་ནི་མཇལ་ཡོང་། རྗེས་མ་བརྙན་ཐུང་ནང་མཇལ་ཡོང་།